ཨོ་ལགས་སོ། ལམ་ཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་དབང་དུ་བཏང་ནས། ད་ཡང་གཟའ་པ་སངས་ཀྱི་ལས་རིམ་དེ། ད་གཟའ་ཉི་མ་མ་ད་ངོ་སྤྲོད་བྱེད་ཐུབ་མ་སོང་། དགོངས་འགལ་མེད་པའི་ཞུ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། གོང་གི་འཕྲོ་མཐུད་ནས་ཨ་ནི་མར་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་གི་ཚན་པ་འདིའི་གི་འགོ་བརྗོད་དེ། ད་མའོ་ཙེ་ཏུང་གི་བཀའ་ཟེར་ཡ་དེ་རེད། རྒྱ་ནག་སྲིད་གཞུང་དང་ཨ་ནི་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་གིས་བཀའ་བཏང་བ་རེད། དེ་ནས་བོད་ལྗོངས་དམག་ཁུལ་དང་ལན་ཀྲུའུ་དམག་ཁུལ་གྱི་ཨ་ནི་ཐུན་མོང་གི་དམག་མི་བཀོད་སྒྲིག་བྱས། དེ་ནས་ད་འདི་བཀོད་སྒྲིག་བྱས་ནས་ཨ་ནི་གསར་དུ་ཨ་ནི་སྒྲིག་རྒྱུ་གི་དམག་དཔུང་དེ་ཨ་ནི་བོད་ལྗོངས་དམག་ཁུལ་གི་9837། དམག་ཁུལ་ཨ་ནི་མཁོ་འདོན་བྱས། དེ་ནས་ད་སོག་པོ་གི་རྟ་དམག་དེ་ཕྱི་ལོ་1960ཐམ་པ་ཟླ་བ་4པའི་ཚེས་8ཉིན་ཨ་ནི་ད་ལྟ་ཡུལ་ཤུལ་གི་ཨ་ནི་སྐྱེ་བཀྲ་ཟེར་ཡ་ཅིག་འདུག་ད་དེ་བོད་པ་གི་ས་ཁུལ་ཡང་ཅིག་རེད་ཤག་ངས། སྤྱི་རྫ་འདྲ་བོ་ཅིག་བྲིས་འདུག་བོད་ཡིག་ནང་སྤྱི་རྫ་འདྲ་བོ་ཅིག་བྲིས་འདུག་ད་འདི་སྤྱི་རྫ་ཟེར་ཡ་གི་ས་ཆ་ཅིག་འདུག་ཨ་ནི་དེ་ནས་ཨ་ནི་ཁོ་རང་ཚོ་མཉམ་དུ་ཚོགས་པའི་རྗེས་སུ་ཨ་ནི་ད་ཁོ་རང་ཚོ་ཨ་ནི་གདོང་ལ་རི་རྒྱུད་གི་བྱང་རྒྱུད་ལ་ཨ་ནི་དཔུང་སྐྱོད་བྱས་རེད། ད་ཧོར་ལུགས་པ་ཀུན་གྱིས་ཨ་ནི་དེའི་སྐོར་ལ་བྲིས་ཡ་ལ་འདི་ལྟར་བྲིས་ཡོད་རེད། གདོང་ལ་རི་རྒྱུད་གི་ང་ཚོ་ལ་མཚོན་ན་ས་ཆ་དེ་ཅིག་ཆ་མེད་ཟིག་མ་རེད་རེད། རྒྱུས་ཡོད་པ་ཅིག་རེད། ག་རེ་ཡིན་ན་ལོ་སྔོན་མ་ས་ཆ་དེའི་གི་ཨ་ནི་གཙང་པོ་དང་ཨ་ནི་དེའི་གི་ཆུ་འཐུང་ནས་ཨ་ནི་ང་ཚོ་གི་ད་རྟ་དམག་གི་རྟ་ལ་སོགས་པ་དེའི་ཆུ་འཐུང་བ་དང་ཨ་ནི་རི་རྒྱུད་དེ་ནས་ཨ་ནི་ང་ཚོ་གི་ད་འཐབ་གྲོགས་ཁ་ཤས་ཅིག་ཨ་ནི་དེ་ནས་ད་ཨ་ནི་གཏན་དུ་ཨ་ནི་མེད་ལ་ཉེ་ཡ་རེད་ཟེར། ད་འདི་ཤི་སོང་ཡ་དེ་ཤེས་དགོས་རེད་ཟེར། ཟེར་ཡོད་ཡ་དེ་ཤེས་དགོས་རེད། ད་ལོ་གཅིག་གི་སྔོན་ལ་ཨ་ནི་རྟ་དམག་31གི་ཨ་ནི་ཆ་ཤས་ཅིག་གིས་ཨ་ནི་ད་ལྟ་གི་ད་ངོ་ལོག་པ་དེ་ཚོ་བདའ་ནས་ཨ་ནི་ད་ལྟ་གདོང་ལ་རི་རྒྱུད་གི་ལ་སླེབས་ཡ་རེད་ཟེར། དེ་ནས་ད་རྒྱལ་ཁ་ངང་ནས་ཨ་ནི་གཙང་སེལ་བཟོ་ཡ། ཡང་ན་ད་རྒྱ་ཡིག་ནང་དཔེ་ཅའོ་ཟེར་གི་འདུག་དང་པོ་ཕར་རྩ་མེད་བཟོས། ཨ་ནི་དེ་ནས་ཕྱིར་འཁོར་རེ་ཡང་བསྐྱར་དེ་ནས་ལྷག་ཡོད་ཡ་དེ་ཚོ་རྩ་མེད་བཟོ་ཡ་གི་ལས་འགན་དེ་ཟེར་གོ་རེད། ད་དེ་བྱས་ནས་ཨ་ནི་ཟླ་བ་4པའི་ཚེས་16གི་ཉི་མ། ཨ་ནི་ཁོ་རང་ཚོ་རྟ་དམག་ཡང་བསྐྱར་ད་ལྟ་སྐྱེ་རྒུ་མདོ་ཨ་ནི་སྐྱེ་རྒུ་དགོན་པ་སླེབས་ཡ་རེད། དེ་ནས་ད་དམག་དཔུང་9837གི་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུ་གི་ཨ་ནི་རྒྱ་ནག་པ་ཨ་ནི་བཀོད་འདོམས་པ་ཀྲང་ཅིན་ཀྲུའུ་གིས་ཨ་ནི་ཚོགས་འདུ་གོ་སྒྲིག་བྱས་ཡ་རེད། ད་ཚོགས་འདུ་དེའི་སྒང་ནས་ཨ་ནི་མའོ་ཙེ་ཏུང་གིས་ཨ་ནི་བཀའ་རྒྱ་བསྒྲགས་ཡ་རེད། བཀའ་རྒྱ་ག་རེ་རེད་ཟེར་ན། ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། དམག་གི་སྟོབས་ཤུགས་ཡག་ཤོས་དེ་བེད་སྤྱོད་བྱས་ནས་ཨ་ནི་དགྲ་བོ་རྩ་མེད་བཟོ་དགོས་ཟེར་ཡ་བཀའ་རྒྱ་དེ་བཏང་བ་རེད། དེ་རྐྱེན་གྱིས་ཨ་ནི་ད་ནང་སོག་སོག་པོ་བོད་རིགས་རང་སྐྱོང་ཁུལ་ནས་ཡོང་རྒྱུ་གི་ གསར་བ་ཐོན་རྒྱུ་གི་ཨ་ནི་ཆབ་སྲིད་ཨུ་ཡོན་ཚོ་གི་ཨ་ནི་ཁོ་རང་ཚོ་གི་ད་དེའི་ནང་ལོགས་ལ་ད་ལྟ་སོག་པོ་ཅིག་འདུག་ཐོ་མིན་ཁྲང་ཟེར་ཡ་ཅིག་འདུག་ཁོ་རང་ཡང་ཚོགས་འདུ་དེའི་ནང་ལ་ཨ་ནི་མཉམ་ཞུགས་བྱས་ཡོད་རེད། ཐོ་མིན་ཁྲང་ཟེར་ཡ་ཁོ་ངོ་མ་ཤིན་ཡང་དམག་དཔོན་སློབ་གྲྭ་ནས་གི་ཨ་ནི་སྐབས་12པ་གི་སློབ་མ་རེད། ད་ལྟ་ཧོ་རི་ལུ་པ་ཀིན་ཟེར་ཡ་འདི་ནི་འདི་ཡ་བལྟས་ན་ཨ་ནི་ལོ་གཅིག་གི་སྔ་ཡ་གི་ཨ་ནི་འཛིན་གྲྭ་གོང་མ་དེ་ཆགས་ཀྱི་ཡོད་རེད། ད་རྟ་དམག་དམག་ཁུལ་13པ་གི་ཨ་ནི་ཆབ་སྲིད་ཨུ་ཡོན་ཀྲོ་ན་ཀི་ཐུབ་ཟེར་ཡ་ཁོ་རྟ་སྒང་ནས་མར་ལྷུང་ནས་ཨ་ནི་རུས་པ་ཆག་དེ་འདྲ་བྱས། ཨ་ནི་དེའི་ཚབ་ཏུ་ད་ལྟ་ད་ཐོ་མིན་ཁྲང་ཟེར་ཡ་འདི་ད་མར་བཏང་ཡོང་བསྐོ་འདོན་བྱས་ཡ་རེད། ངས་སོག་པོའི་སྐད་མཐའ་ཤེས་གི་མེད། ང་སོག་ཡུལ་ནས་ཨ་ནི་ཁ་བྲལ་མྱོང་མེད་པ་དེ་འདྲ་ཅིག་རེད། དེ་རྐྱེན་གྱིས་ང་རང་བོད་ལ་འགྲོ་འདོད་ཆུང་ཟེར། ད་ལྟ་ཐོ་མིན་ཁྲང་ཟེར་ཡ་འདི་ཡོད་ཁོ་རང་གི་ཐོག་མ་ནས་ ཨ་ནི་དེ་ལ་ངོ་རྒོལ་བྱས་རུང་ཁོ་རང་གི་བཀའ་རྒྱ་བཀའ་མ་ཉན་ཨ་ནི་ཐབས་མེད་སོང་བ་དང་བཀའ་ངེས་པར་ཉན་དགོས་བྱུང་བ་རེད། དེའི་རྒྱུ་མཚན་ཅི་ཟེར་ན་ཁོ་དམག་མི་ཅིག་ཡིན་པའི་ཕྱིར་ཟེར། དེ་འདྲ་དེ་རིང་གི་ཚན་པ་གཉིས་པ་དེ་གི་འགོ་བརྗོད་དེ་དེ་རེད། བཙན་འཛུལ་པ་གི་ཨ་ནི་དངོས་ཡོད་གནས་ཚུལ་ར་སྤྲོད་ཟེར་ཡ་དེ་རེད། ང་ཚོས་དོ་སྣང་བྱེད་དགོས་ཡ་དེ་མི་དམངས་བཅིངས་འགྲོལ་དམག་གི་འདི་ལ་ཨང་རྟགས་མང་པོ་ཅིག་བཀོད་ཡོད་ཡ་གི། ལྷག་པར་དུ་ད་དམག་རྒྱག་ས་གི་ས་ཁུལ་དེ་ཚོ་ཨང་གྲངས་མང་པོ་ཅིག་གི་བཀོད་ཡོད་ཡ་གི་ཨ་ནི་དངོས་ཡོད་གནས་ཚུལ་དེ་ལ་ང་ཚོས་དོ་སྣང་བྱེད་དགོས་པ་རེད། དེ་ཆི་ཟིག་རེད་ཟེར་ན། ཕྱི་ནས་ཡོང་བའི་ཨ་ནི་བཙན་འཛུལ་མཁན་དེ་ཚོ་གིས་ས་གནས་ས་ཐོག་གི་ས་ཆ་གི་མིང་དེ་ཚོ་ལ་ཧ་ཅང་གི་རྒྱུས་མེད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་ཐབས་ཤེས་གཅིག་ཡོད་པ་དེ། ས་ཁུལ་དང་རི་དང་དེ་ཚོ་ཚང་མ་ལ་ཨ་ནི་ཨང་གྲངས་ཀྱི་སྒྲིག་རྒྱུ་དེ་ཆགས་བསྡད་ཡོད་རེད། ཕྱོགས་གཞན་ཞིག་ནས་བཤད་ན། ས་གནས་ས་ཐོག་གི་མི་མང་གིས་ཨ་ནི་ཕྱི་ལས་ཡོང་རྒྱུ་དགྲ་དེ་ཚོ་བཙན་འཛུལ་བྱེད་ཡ་དེ་འགོག་ཡ་གི་ཆེད་དུ། ཨ་ནི་ཁོ་རང་ཚོ་འགོག་ཡ་དང་ཨ་ནི་ཁོ་རང་ཚོ་མི་རབས་ནས་མི་རབས་ཨ་ནི་འཚོ་གནས་བྱེད་ས་གི་ཕ་ཡུལ། ཁོ་རང་ཚོ་གི་ད་སྲུང་སྐྱོབ་བྱེད་ཡ་གི་ཕ་ཡུལ་དེ། སྲུང་སྐྱོབ་བྱེད་མཁན་གྱི་ད་དམག་དཔུང་ཁོ་རང་ཚོ་གི་སྲུང་སྐྱོབ་བྱེད་ཀྱི་ཡོད་ས་ཆ་དེ་དང་མི་དེ་ཚོ་གི་ཨ་ནི་ཁོ་ཚོ་སྲོལ་རྒྱུན་གྱི་ས་ཁུལ་དེ་ཚོ་གི་མིང་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དཔེར་ན་གོང་ནས་ངས་གླེང་ཡག་ཆུ་བཞི་སྒང་དྲུག་ཟེར་བ་ལྟ་བུ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ཨ་ནི་དབྱིན་ཇིའི་དམག་ཁུལ་ས་ཁུལ་དང་པོ་ཟེར་ཡ་དང་གཉིས་པ་ཟེར་ཡ་དེ་འདྲ་བེད་སྤྱོད་བྱེད་མཁན་གྱི་བཙན་འཛུལ་དམག་མི་དེ་ཚོ་གི་དང་ཨ་ནི་ཕྱོགས་གཞན་དག་ཅིག་གིས་ཨ་ནི་སོ་སོ་གི་མེས་རྒྱལ་མཚོན་བྱེད་ཀྱི་སོ་སོ་གི་ས་ཆ་དེ་མཚོན་བྱེད་ལ་ཨ་ནི་ཆུ་བཞི་སྒང་དྲུག་ཟེར་ཡ་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་གཉིས་ནས་གསལ་བོ་ཆགས་ཡ་དེ། ག་རེ་སྟོན་གི་ཡོད་རེད་ཟེར་ན། འདི་གིས་ད་ལྟ་དམག་འཁྲུག་དེའི་ངོ་བོ་དེ་གསལ་བོ་སྟོན་གི་ཡོད་རེད། དེ་ཆི་ཟིག་རེད་ཟེར་ན། རྒྱ་ནག་སྲིད་གཞུང་དང་རྒྱ་ནག་པ་གི་ཨ་ནི་མགོ་བསླངས་ནས་ཨ་ནི་ཁོ་རང་ཚོ་གི་ཨ་ནི་དམག་འཁྲུག་འདི་བྱུང་ཡ་དེ་ཨ་ནི་ཁོ་དྲང་བདེན་མ་ཡིན་པ་གི་བཙན་འཛུལ་གི་དམག་འཁྲུག་ཅིག་ཡིན་པ་དེ་དང་། བོད་པ་གི་བོད་པ་ལ་འུ་ཐུག་ནས་ཨ་ནི་བསྡད་མ་ཐུབ་ནས་ཨ་ནི་བོད་པ་གི་ད་ཡར་ལངས་བྱས་ནས་སོ་སོ་གི་མེས་རྒྱལ་དེ་སྲུང་ཡ་གི་སྲུང་སྐྱོབ་བྱེད་ཡ་གི་དྲང་བདེན་གི་དམག་འཁྲུག་ཡིན་པ་དེ་མཚོན་གི་ཡོད་རེད། ད་སོག་པོའི་རྟ་དམག་མཚོན་ན། ཨ་ནི་ཁོ་རང་རྒྱ་ནག་སྲིད་གཞུང་དང་རྒྱ་ནག་པ་གི་གླ་རྒྱུ་གི་ཡང་ན་གླ་སྤྲད་རེ་མངགས་རྒྱུ་གི་ཨ་ནི་དམག་མི་ལྟ་བུ་ཅིག་ད་ཆགས་ཡོད་མ་རེད། ཨ་ནི་ངོ་ལོག་པ་དེ་ཚོ་གི་ས་ཆ་ལ་ཞེ་པོ་རྒྱུས་ཡོད་རེད། ད་ངོ་ལོག་པ་དེ་ཚོ་ས་ཆ་ལ་རྒྱུས་ཡོད་རེད་ཟེར་ཏེ། ད་སྔོན་འགྲོའི་ཆ་རྐྱེན་ལ་བཞག་ནས་ཨ་ནི་ཁོ་རང་ཚོ་གི་ད་དམག་འཁྲུག་ག་འདྲ་ཅིག་རྒྱག་དགོས་ཡ། རྟ་དམག་དེ་ཚོ་ག་འདྲ་ཅིག་དམག་འཁྲུག་རྒྱག་དགོས་ཡ། དེ་ལ་ཨ་ནི་མཁོ་འདོན་བྱས་ནས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ད་ལྟ་དྭངས་ཆུ་གི་ཆུ་བོ་འགྲན་ནས་ཡར་ཡོང་ནས་ཨ་ནི་རྟ་དམག་ད་དམག་དཔུང་41པ་དེ་ཨ་ནི་གཡོན་རི་གི་གཡོན་ནས་འགྲོ་ཡ་དང་ཨ་ནི་དེ་ནས་རྟ་དམག་ཐིག་712ཟེར་ཡ་འདི་བགོ་བཤའ་བྱེད་རྒྱུ་གི་ཨ་ནི་དམག་ཁུལ་འདི་གི་ཨ་ནི་གཡས་ནས་འགྲོ་ཡ་དང་། དེ་འདྲ་བྱས་ནས་ཨ་ནི་ད་གཡས་གཡོན་གཉིས་ཕྱོགས་གཉིས་ཆ་ནས་ཨ་ནི་དམག་འཁྲུག་ལངས་ཡ་རེད་ཟེར། ཟླ་བ་5པའི་ཚེས་5གི་སྔ་དྲོ་ཆུ་ཚོད་7པ་གི་སྐབས་སུ། ཨ་ནི་བཙན་འཛུལ་པ་གི་དབྱིན་ཇི་ས་ཁུལ་ཨང་གཉིས་པ་ཟེར་ཡ་གི་དེ་གི་ཨ་ནི་དམག་འཁྲུག་འགོ་བསླངས་པ་རེད། ད་ཉི་མ་དེའི་སྔོན་གི་ཨ་ནི་མཚན་མོ་ཆུ་ཚོད་8པ་ཆུ་ཚོད་10པ་སྐབས་སུ་ཨ་ནི་རྟ་དམག་དེ་ཚོ་རྦད་དེ་བཀོད་འདོམས་ཡོངས་སུ་བྱས་ཚར་རེད། ག་བ་ནས་བཀོད་འདོམས་བྱས་རེད་ཟེར་ན་ད་ལྟ་ཁ་སེ་གྲི་ཁ་ཟེར་ཡ་ཅིག་འདུག་དེ་བོད་ཡིག་ནང་ནས་ཁ་སེ་གྲི་ཁ་ཟེར་ཡ་དེ། ཁ་སེ་གྲི་ཁ་ཟེར་ཡ་དེ་བོད་ཡིག་ནང་ནས་བོད་སྐད་ནང་ནས་ཁ་ཟེར་མདོ་ཟེར་ཡ་ཅིག་རེད་ཤག་ཁ་ཟེར་མདོ་ཟེར་ཡ་དེ་ནི་རྦད་དེ་དམག་རྒྱག་ཡ་ཚང་མ་རྟ་དམག་གི་ཨ་ནི་བཀོད་སྒྲིག་བྱས་ཚར་བ་རེད། ད་ལྟ་ཁ་ཟེར་མདོ་ཟེར་ཡ་དང་། ད་ལྟ་གོ་འདོན་སིན་མདོ་ཟེར་ཡ་ནི་དེ་ཚོ་ཚང་མ་རྦད་དེ་ད་རྟ་དམག་གི་ཨ་ནི་སྐོར་བཏང་ཟེར། སྐོར་ནས་ཨ་ནི་བཀོད་སྒྲིག་བྱས་ཚར་རེད། བོད་པ་ལ་ཨ་མི་རི་ཀ་གི་བཟོ་རྒྱུ་གི་ཨ་ནི་མཚོན་ཆ་དང་མདེའུ་གི་ཨ་ནི་རོགས་པ་ཡོད་རེད། དེ་རྒྱུ་མཚན་ག་རེ་ཡིན་ན། ད་ཨ་མི་རི་ཀ་གསང་བའི་ལས་ཁང་CIAགིས་ཨ་ནི་མུ་མཐུད་དུ་ཁོ་རང་ཚོ་ད་ལས་འགུལ་སྤེལ་ཡ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲའི་ཆ་ནས་ཨ་ནི་མི་དམངས་བཅིངས་འགྲོལ་དམག་གི་དང་པོ་ཨ་ནི་ད་ལྟ་སུ་ལེན་གི་སྤྲད་རྒྱུ་གི་TU-2ཟེར་ཡ་གི་ཨ་ནི་གནམ་གྲུ་དེ་གི་ཨ་ནི་ཁོ་ཡང་དང་བསྐྱར་དུ་ཨ་ནི་མར་གཏོར་རེད་ཟེར། ད་མར་གད་རྒྱག་ཡིག་ནས་གཏོར་བྱས་རེད་ཟེར། དེའི་རྗེས་ནས་ཨ་ནི་སོག་པོ་གི་རྟ་དམག་དེ་ཚོ་གི་རལ་གྲི་འཆང་ནས་ཉི་ཧོང་གི་རལ་གྲི་འཆང་ནས་ཨ་ནི་ད་ལྟ་འཁྲུག་བསྡད་ཡོད་ཡ་མི་མང་ཟང་ཟིང་ཆགས་བསྡད་ཡོད་དེ་ད་མི་ཚང་མ་ཡར་མར་བྲོས་ཡ་དང་དེ་འདྲ་ད་འཐོར་བསྡད་ཡོད་དེའི་ནང་ལོགས་ལ་རྒྱུག་སོང་ནས་ཨ་ནི་ད་རལ་གྲི་གི་ཨ་ནི་བོད་པ་ད་གང་ཐུབ་ཐུབ་ཨ་ནི་གསོད་ཐུབ་བྱེད་ཀྱི་ཡོད་རེད་ཟེར། ཁོ་རང་ཚོ་དང་པོ་རྒྱང་མཐོང་ད་རྒྱང་ཤེལ་གྱི་ལྟས་ཨ་ནི་ག་འདྲ་བྱས་ནས་ཨ་ནི་ཅིག་རྒྱག་ན་ཡག་པོ་ཡོད་ཡ་དང་ཨ་ནི་བོད་པ་གི་སྲུང་སྐྱོབ་གི་མི་འདང་ས་དང་སྲུང་སྐྱོབ་ཤུགས་ཆུང་ས་ག་བ་རེད་དེ་ཚོ་ལྟ། ཨ་ནི་དེ་ནས་རྟ་དམག་གི་ཨ་ནི་རྟ་དམག་གི་ད་བརྒྱུད་ནས་ཨ་ནི་གཏོར་ནས་ཨ་ནི་དེ་འདྲ་བསད་ལས་དེ་བྱས་ཡོད་རེད་ཟེར། ད་ལྟ་ཧོར་ལུ་པ་ཀན་ཟེར་ཡ་གི་ཨ་ནི་ད་ལྟ་གི་དེའི་གི་ད་ཕྱིར་དྲན་བྱེད་རྒྱུ་རྩོམ་ཡིག་དེའི་ནང་ནས་བྲིས་ཡ་ལ། ཨ་ནི་ངོ་ལོག་པ་དེ་ཚོ་གིས་ཨ་ནི་ཉི་ཧོང་གི་རལ་གྲི་གདན་ལ་འཁྱེར་ནས་ཡོང་མཁན་གི་ཨ་ནི་སོག་པོ་གི་རྟ་དམག་དེ་ཚོ་མཐོང་དུས་སྒང་ལ་ཁོ་རང་ཚོ་རྦད་དེ་སྐྲག་ནས་རྦད་དེ་འཐོར་ནས་རང་ས་བྲོས་ནས་ཨ་ནི་རྦད་དེ་གང་ཐུབ་ཀྱིས་བྲོས་ནས་ཨ་ནི་དེ་འདྲ་ད་ཅིག་མི་མང་དེ་འདྲ་འདུས་ཡོད་ན་ཚང་མ་ སོ་སོ་ས་བྲིས་ནས་ཨ་ནི་དེ་འདྲ་འཐོར་འགྲོ་གི་འདུག་ཟེར། དེ་འདྲ་བྱས་པ་རེད་ཟེར། ད་ག་རེ་དམག་འཁྲུག་ཛ་དྲག་གི་དམག་འཁྲུག་དེ་ཨ་ནི་ཕལ་ཆེར་ཟླ་བ་གཅིག་ཙམ་ལྷག་ལ་ཨ་ནི་རྒྱུན་མཐུད་ནས་ཨ་ནི་རྒྱལ་རེད། ཟླ་བ་6་པའི་ཚེས་25་གི་ཉི་མ་ལ་ཨ་ནི་ད་དམག་ཚན་དེ་ཚོ་མར་ཕྱིར་འཐེན་བྱེད་ཡག་དུས་ཚོད་རེད། དེ་ནས་ཁ་ཟ་མ་མེད་དུས་སྒང་ལ་ཨ་ནི་རྟ་དམག་དེ་ཚོ་གིས་ཨ་ནི་བོད་ཀྱི་ད་གཙོད་ལ་སོགས་པ་བསད་ནས་ཨ་ནི་དེ་གི་ད་ཅིག་ཁ་ལག་དང་ཟ་མ་གི་ཚབ་ཟ་མ་གི་ཚབ་དེ་ཅིག་ཡོད་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་ད་བོད་པ་ལོག་ནས་འཕྲོག་ཡོང་རྒྱུ་གི་ད་དེའི་ནང་ལོགས་ལ་ཨ་མི་རི་ཀ་གི་ཟེར་རྒྱུ་གི་ལྕགས་ཀྲམ་དང་ཨ་ནི་ཐ་མ་ལ་སོགས་པ་དེ་འདྲ་འདུག་ཟེར། ད་ལི་ཅང་ལིན་གི་ཞིབ་འཇུག་བྱེད་རྒྱུ་གི་དེ་བལྟས་ན་ཨ་ནི་དབྱིན་ཇིའི་དམག་ཁུལ་ཨང་གཉིས་པ་ནང་ལོགས་ནས་ཨ་ནི་ད་མཐའ་འཁོར་ནས་ཨ་ནི་རྩ་མེད་བཟོ་རྒྱུ་ཅིག་བོད་པ་བརྟེན་ནས་ཅིག་བོད་པ་ཚང་མ་རྩ་མེད་བཟོས་དང་དམག་གཡུལ་ས་དེའི་ནང་ལོགས་ནས་བོད་པ་ཚང་མ་རྩ་མེད་བཟོས་སོང་ཟེར་ཡ་དེ་འདྲ་བྲིས་འདུག་ཟེར། ད་མི་དམངས་བཅིངས་འགྲོལ་དམག་གི་ཨ་ནི་མཁའ་དམག་ཐེངས་མ་133། གནམ་གྲུ་ཐེངས་133་ལ་ཨ་ནི་ད་མངགས་ནས་ཨ་ནི་འབར་རྫས་གཡུགས་ནས་མར་གཏོར་རེད་ཟེར། ཨ་ནི་ད་ལྟ་གི་ད་གཏོར་རྒོལ་བྱེད་ཡག་གི་ཨ་ནི་གནམ་གྲུ་དེ་གི་ཐེངས་མ་37་ལ་ཡང་དང་བསྐྱར་དུ་ཨ་ནི་གཏོར་རྒོལ་བྱེད་ཡག་རེད་ཟེར། ད་དེ་འདྲ་གི་ཁོ་རང་སོག་པོའི་དམག་གི་སྐོར་དེའི་ནང་ནས་ཐར་ཡོང་རྒྱུ་གི་བོད་པ་ཁྱིམ་ཚང་འབྲོག་པ་ཁྱིམ་ཚང་གཅིག་གཉིས་ཅིག་ཡོད་ན་དེ་ཡང་ཕལ་ཆེར་ཁོ་རང་ཚོ་གི་ད་ཚེ་ཐར་གཏོང་གི་མ་རེད། ཁོ་རང་ཚོ་ཚང་མ་རྩ་མེད་བཟོ་ཡ་དེ་རྩ་མེད་བཟོ་གི་ཡོད་རེད། གལ་ཏེ་འདི་བདེན་པ་ཡིན་ད་གོང་ནས་བཤད་ཡ་དེ་བདེན་པ་ཡིན་པའི་བཏང་ན་ཡིན་པའི་དབང་དུ་བཏང་ན། གོང་ནས་ད་ལྟ་ཧོར་ལུགས་པ་ཀན་ཟེར་ཡ་དེ་གི་སོག་པོ་དེ་གི་བྲིས་རྒྱུ། ད་ལྟ་ངོ་ལོག་པ་5000་དང་ཨ་ནི་20000་ཡོང་གི་ཨ་ནི་མང་ཚོགས་ཟེར་ཡ་དེ་དེ་བལྟས་ཡ་ན། སྐབས་དེ་ལ་ཨ་ནི་དམར་གསོད་གཏོང་ནོ་གི་ཚབས་ཆེ་ཆུང་ག་འདྲ་ཅིག་ན་རང་བཞིན་གི་ཤེས་ཡ་འདྲ་བོ་ཅིག་ཤེས་གི་རེད། ད་དེ་རིང་གི་ངོ་སྤྲོད་ཀྱི་ཚན་པ་གསུམ་པ་དེ་ཡིན་དགོས་རྒྱུ་ལ། ཨ་ནི་སྟོང་སེམས་ནས་ག་རེ་མཚོན་གི་ཡོད་རེད་ན། རྒྱ་ནག་གི་དྲང་བདེན་མ་ཡིན་པ་དང་དེ་མཚོན་གི་ཡོད་རེད། ད་དབྱིན་ཇི་ས་ཁུལ་ཨང་གཉིས་པ་ཟེར་ཡ་གི་དེའི་གི་དམག་འཁྲུག་དེ་མཚམས་བཞག་པའི་རྗེས་སུ་མི་དམངས་བཅིངས་འགྲོལ་དམག་ད་ལྟ་ཡུལ་ཤུལ་གི་ངོ་ལོག་ཞིབ་འཇུག་བཀོད་འདོམས་ཁང་གིས་ཨ་ནི་ད་ལྟ་ཐུ་ཐུ་ཆུ་བོ་འབྲེལ་ནས་ཨ་ནི་ཚོགས་འདུ་ཚོགས་རེད། ད་ལྟ་ཐུ་ཐུ་ཆུ་བོ་ཟེར་ཡ་འདི་ཨ་ནི་སོག་པོའི་སྐད་ནང་ནས་དོན་དག་ག་རེ་ཟེར་ན། གྲང་གི་མེད་པའི་ཨ་ནི་གཙང་པོ་ཟེར་ཡ་འདྲ་བོ་དེ་འདྲ་གི་དོན་དག་མཚོན་གི་ཡོད་རེད། དེ་གི་མཐོ་ཚད་དེ་རྒྱ་མཚོའི་ངོས་ནས་4000་མི་ཊར་4500་ཡིན་པ་དེ་འདྲ་རེད། ད་ཚོགས་འདུ་དེའི་ནང་ལོགས་ནས་སོག་པོའི་རྟ་དམག་ལ་ཨ་ནི་བཀའ་རྒྱ་བཀའ་གསར་བ་དང་ཨ་ནི་ལས་འགན་གསར་བ་ཅིག་སྤྲད་པ་རེད། ཁོ་རང་ཚོ་ཨ་ནི་ད་ལྟ་ཐོང་ཐེན་ཧི་ཟེར་ཡ་དེའི་སྒང་ནས་ཨ་ནི་ཕར་སོང་ནས་ཨ་ནི་ད་ལྟ་མི་བྲོས་བསྡད་ཡོད་ཡ་གི་ ཨ་ནི་མི་བྲོས་ནས་ད་ལྟ་4་8་ཀླད་ཀོར་4་གི་ཚོ་ཁག་དང་4་8་8་2་གི་ཚོ་ཁག་ས་ཁུལ་ལ་ཡོད་ཡ་གི་ཨ་ནི་ད་ངོ་ལོག་པ་ཐར་ཐོར་ཡོད་ཡ་ཨ་ནི་དེ་ཚོ་རྩ་མེད་བཟོ་དགོས་ཡ་གི་བཀའ་རྒྱ་གནང་བ་རེད། དེ་གི་བརྗོད་བྱ་ག་རེ་རེད་ཟེར་ན། ད་ནི་ཁོ་རང་ཚོ་ད་ལྟ་འདམ་གཞུང་། འདམ་གི་ད་འདམ་ཁུལ་འདམ་གཞུང་ཡིན་པ་དེ་འདྲ་ས་ཁུལ་བརྒྱུད་ནས། ཨ་ནི་ད་ལྟ་ཁུ་ནུ་རི་རྒྱུད་གི་ལྷོ་རྒྱུད་ནས། ཨ་ནི་ད་ལྟ་ཁུ་ཁུ་ཤི་ལི་རི་རྒྱུད་གི་ཨ་ནི་བྱང་རྒྱུད། དེ་ནས་ཨ་ནི་ད་གཙང་སེལ་བཟོ་དགོས་ཡ། ཨ་ནི་ལས་ཀ་དེ་དགོས་པ་རེད། ད་ལྟ་ཁུ་ནུ་ཟེར། ད་ལྟ་རྒྱ་ཡིག་གི་ཁུང་ལུང་ཟེར། འདི་ཁུ་ནུ་རི་རྒྱུད་ཁུང་ལུང། ཁུང་ལུང་ཧྲན་ཟེར་ཁོ་ཚོས་དེ་བཤད་གི་འདུག་ད་ལྟ་གང་ཁུ་ནུ་རི་རྒྱུད་ཟེར་དེ། ཨ་ནི་གནའ་སྔ་མོ་གི་ཙི་ན་བ་གི་ཨ་ནི་འཆར་སྣང་དང་ཨ་ནི་རྟོག་བཟོ་བྱེད་རྒྱུ་གི་ནང་ལོགས་ནས་ཨ་ནི་རྒྱང་ཐག་ཧ་ཅང་རིང་པའི་ནུབ་རྒྱུད་ན་ཡོད་རྒྱུ་གི་ཨ་ནི་ལྷ་སྒྲུང་ནང་གི་ཨ་ནི་གནས་མཆོག་ཅིག་ཆགས་ཡོད་རེད། ད་ཉེ་རབས་ཀྱི་ལོ་རྒྱུས། ཉེ་རབས་ཀྱི་ནང་ལ་སླེབས་ཡོད་ལ། ཨ་ནི་རྒྱ་ནག་པ་དེ་ཚོ་ཁོ་རང་ཚོ་གི་ ཁོ་རང་ཚོ་གི་ཨ་ནི་ག་རེ། རྟོག་བཟོ་བྱེད་རྒྱུ་གི་འཇིག་རྟེན་དེའི་ནང་ལོགས་གི་མིང་། ས་མིང་མྱིང་དེ་ཨ་ནི་ད་ལྟ་ཁུ་ཁུ་ཤི་ལི་གི་རི་རྒྱུད། དེ་ན་དེའི་གི་བྱང་རྒྱུད་གི་རི་དེ་ཚོའི་མིང་ལ་ཨ་ནི་ཁོ་རང་ཚོ་བཏགས་བཞག་རེད། དེ་དང་ཨ་ནི་ད་ལྟ་བ་ཡན་ཁི་ལ་རི་རྒྱུད་གི་ཨ་ནི་བྱང་རྒྱུད་གི་རི་རྒྱུད་དེ་ཚོའི་མིང་ལ་ཨ་ནི་ཁོ་རང་ཚོ་ཁུང་ལུང་ཟེར་ཡ། ཁུང་ལུང་རི་རྒྱུད་ཟེར་ཡ་དེ་འདྲ་གི་མིང་བཏགས་རེད། དེ་ཁོ་རང་ཚོ་རྟོག་བཟོ་བྱེད་རྒྱུ་ལྷ་སྒྲུང་ནང་གི་རྟོག་བཟོ་བྱེད་རྒྱུ་ལྷ་སྒྲུང་ནང་ན་མིང་བཟོ་ནོ་དེ་བཏགས་བཞག་རེད། བཙན་འཛུལ་པ་རྒྱ་ནག་པ། བཙན་འཛུལ་བྱེད་མཁན་གྱི་ཨ་ནི་རྒྱ་ནག་པ་དེ་ཚོ་གིས། ཨ་ནི་ཁོ་རང་ཚོ་གིས། བཙན་འཛུལ་བྱེད་མཁན་རྒྱ་ནག་པ་དེ་ཚོ་གིས་བོད་ནས། བོད་ལ་ཅིག་གསར་གཏོད་བྱེད་ཡ། ཐ་ན། ཅིག་སྤྱི་ཚོགས་ཀྱི་ངོ་བོ་མཚོན་པ་དང་རིག་གནས་ཀྱི་ངོ་བོ་མཚོན་པ་དེ་འདྲ་གི་དོན་སྙིང་ལྡན་པའི་ས་ཆ་གི་མིང་གཅིག་ར་བཏགས་ཐུབ་ཡོད་མ་རེད། ཁོ་རང་ཚོ་གིས་བྱེད་ཐུབ་ཡ་ནི་ཨ་ནི་ས་ཆ་དེ་ཚོ་གི་མིང་ལ་ཨ་ནི་ད་ལྟ་ཨང་གྲངས་བརྒྱུད་ནས་ཨ་ནི་དེའི་གི་ཁོ་རང་ཚོ་གི་ཀླད་པ་ནང་ལ་ས་ཆ་དེ་ལ་རྒྱུས་མེད་པ་དང་ས་ཆ་དེ་སྟོང་ཆ་ཡིན་པ། ས་ཆ་དེ་མིང་ཙམ་ཡང་མི་ཤེས་རྒྱུ་དེ་ཚོ་ལ་ཁོ་རང་ཚོ་གི་ཨང་གྲངས་དེ་འདྲ་བཀོད་དེ་ནས་ཨ་ནི་ཁོ་ཚོ་གོ་བ་རེད། ད་དཔེར་ན་4804། ཨང་གྲངས་དེའི་གི་ཨ་ནི་མཚོ་ཟེར་ཡ་དང་། ཨ་ནི་4882་གི་ཨང་གྲངས་དེའི་གི་མཚོ་ཟེར་ཡ་དང་། ལ་སོགས་པ་འདི་འདྲ་གི་ཨང་གྲངས་ཁ་གི་བྱེད་དགོས་མ་གཏོགས་ས་ཆ་མིང་ཁོ་རང་ཐོགས་ཐུབ་ཡོད་མ་རེད། མིང་ཤེས་གི་ཁོ་རང་ཡོད་མ་རེད་ཟེར། ད་འདིའི་གི་གནད་དོན་འདི་ལྟ་བུའི་ནི་མིང་ཐོགས་ཡོད་ཡ་འདིའི་གི་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཁོ་རང་ཚོ་ལ་ཨ་ནི་དྲང་བདེན་གི་ཅིག་དྲང་བདེན་སྤུ་ཙམ་ཡང་མེད་པ་དེ་དོན་དངོས་དེ་ཨ་ནི་རང་བཞིན་གྱིས་ར་སྤྲོད་བྱས་ནས་བཟོ་བ་རེད་ཟེར། ད་ང་ཚོ་གི་གླེང་ཡ་དེ་ཡང་བསྐྱར་ད་ལྟ་ཁུངས་ལུང་ཟེར་ཡ་འདིའི་སྒང་ལ་ཡོང་དགོས་ཟེར། བོད་མཐོ་སྒང་གི་ནང་གི་ཨ་ནི་བོད་པ་དེ་ཚོ་ད་ལྟ་ཁུངས་ལུང་རྒྱ་ཡིག་ནང་གི་ཁུངས་ལུང་ཧྲན་ཟེར་ཡ་འདི་ལ་ཨ་ནི་ཁུ་ནུ་རི་བོ་ཟེར་གོ་རེད་ཟེར། སོག་པོའི་སྐད་ནང་ནས་ཁུར་ལུང་ཟེར་གོ་རེད་ཟེར། ད་ཉེ་རབས་ཀྱི་རྒྱ་ནག་པ་དེ་ཚོ་གི་ཨ་ནི་རི་དེ་མཐོང་བའི་རྗེས་སུ་ཁོ་རང་ཚོ་གི་གནའ་རབས་ཀྱི་ཨ་ནི་ཁུངས་ལུང་ཟེར་ཡ་དེ་དེ་ལ་ཁོ་རང་ཚོ་གི་ལྷ་སྒྲུང་ནང་ན་ཡོད་ཡ་གི་གནའ་སྔ་མོ་གི་ཁུངས་ལུང་ཟེར་ཡ་དེ་ལ་འབྲེལ་བ་བྱས་ནས་དེ་ཡིན་པ་བྱས་ནས་ཨ་ནི་ས་ཆ་མིང་ད་ག་རང་བཏགས་རྒྱུ་རེད། ད་ལྟ་ཁུ་ཁུ་ཤི་ལིའི་རི་རྒྱུད་ཟེར་ཡ་ཡང་དེ་དང་གཅིག་པ་རེད། ཁུ་ཁུ་ཤི་ལི་ཟེར་ཡ་དེ་ཨ་ནི་སོག་པོའི་སྐད་ནང་ནས་ཨ་ནི་ད་ལྟ་སྔོན་ད་ཅིག་རི་བོ་སྔོན་པོ་ཟེར་ཡ་འདྲ་བོ་དེ་འདྲ་གི་དོན་དག་རེད། ད་ཕྱོགས་གཞན་གཅིག་ནས་ཨ་ནི་བོད་པ་གིས་ག་རེ་བྱེད་དགོས་པ་རེད་ཟེར་ན། དེ་ཨ་ནི་བོད་སྐད་ནང་ལོགས་གི་ད་འདི་ཁོ་དེ་འདྲ་བོ་ཅིག་བྲིས་འདུག་བོད་སྐད་ནང་ལོགས་ནས་ཨ་ནི་གཞོན་ནུ་མ། མཛེས་མ་ཟེར་དེའི་དོན་དག་རེད་ཟེར་གི་འདུག་ད་དེ་ཤེས་མ་སོང་ནས་ག་འདྲ་ཅིག་ད་ཡིན་ན། ད་གང་ལྟར་ཀྱང་རི་བོ་སྔོན་པོ་ཡིན་ན་འདྲ། ཡང་ན་མཛེས་སྡུག་གི་གཞོན་ནུ་མ་ཡིན་ན་འདྲ། གང་ལྟར་ཀྱང་། འདི་ཚོ་ས་མིང་འདི་ཚོ་རྒྱ་ནག་ཙི་ན་བ་གི་གནའ་སྔ་མོའི་ཙི་ན་བ་གི་མི་ལན་དང་སྟོང་སེན་ནང་ན་ཡོད་ཡ་གི་ད་ལྟ་ཁུན་ལུན་ཟེར་ཡ་དེ་ལས་སྙིང་རྗེ་བ་དང་དེ་ལས་ཨ་ནི་ཁོ་དྲང་བདེན་མཚོན་ཡ་དང་དྲང་བདེན་ཡོད་པ་ཅིག་ཨ་ནི་ང་ཚོས་ཚོར་གི་ཡོད་རེད། ད་འདི་ནས་ང་ཚོས་ངེས་པར་ཤེས་དགོས་ཡ་ཅིག་ལ། རྒྱ་ནག་སྲིད་གཞུང་གིས་སྤྱི་ལོ་1948་ནས་བཟུང་སྟེ། ཨ་ནི་ད་ལྟ་གི་ད་འབྲི་ཆུ་གི་འགོ་ཁུངས་དང་ཨ་ནི་རྨ་ཆུ་གི་འགོ་ཁུངས་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས། ཁོ་རང་ཚོ་གི་དེ་ལ་ཞིབ་འཇུག་བྱས། དེ་འདྲ་བྱས་ནས་སྐབས་དེ་ལ་ངས་ད་ལྟ་པེ་ཅིན་སློབ་གྲྭ་ཆེན་མོ་ན་ཨ་ནི་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་རྒྱ་ནག་གི་རྒྱལ་གཅེས་པ་ཡིན་ཟེར་མཁན་དེ་ཚོ་གིས་སྐབས་དེ་ལ་ད་ལྟ་གི་མྱུལ་དཔྱད་ཟེར་གི་འདུག་ཐན་ཤན་ཟེར་ཡ་ཅིག་ད་མྱུལ་ནས་ཨ་ནི་ཞིབ་འཇུག་བྱེད་ཡ་ཟེར་ཡ་དེ་འདྲ་གི་ཨ་ནི་ལས་འགུལ་སྤེལ་ཡ་རེད། སྐབས་དེ་ལ་དེ་འདྲ་སྤེལ་དུས་སྒང་ལ་ད་ང་ལྟ་བུ་མཚོན་ན་དེ་ལ་ཅིག་དོ་སྣང་ཅི་ཡང་མེད་པ་དང་དེ་ལ་ཡིད་སྤུ་ཙམ་ཡང་མེད་པ་དེ་འདྲ་རེད། དེ་ནས་དུས་རབས་21་གི་21་ནང་སླེབས་པའི་སྐབས་སུ་ཨ་ནི་རྒྱ་ནག་སྲིད་གཞུང་གིས་ད་ལྟ་ཤར་རྒྱུད་ན་ཡོད་པའི་ཁམས་དང་ཨ་མདོ་གི་ས་ཁུལ་དང་ཨ་ནི་ནུབ་རྒྱུད་ན་ཡོད་ཡ་གི་ད་ལྟ་གི་བྱང་ཐང་ལ་སོགས་པ་འདིའི་གི་བོད་གི་ས་ཆ་མང་པོ་གི་ཨ་ནི་ས་མིང་ལ་ཞིབ་འཇུག་བྱེད་ཡ་གི་ཨ་ནི་འདི་འདྲ་ལས་འགུལ་བརྩམས་ཡ་རེད། འདིས་ག་རེ་བྱེད་དགོས་པ་རེད་ཟེར་ན། དུས་རབས་21་བར་དུ་ཁོ་རང་ཚོ་གི་དྲང་བདེན་ཟེར་ཡ་དེ། དྲང་བདེན་གྱི་ཚན་རྩལ་ཡིན་པ་དེ་ཨ་ནི་དྲང་བདེན་ཅིག་ཡིན་པ་ལ་ད་ལྟ་ཁོ་རང་ཚོ་གི་བཟོ་ཐུབ་ཀྱི་མེད་ཡ་གི་ཨ་ནི་གནས་སྟངས་དེ་གསལ་བོ་ར་སྤྲོད་བྱེད་ཡ་རེད་ཟེར་ཡ་དེ་རེད། ལགས་སོ། ད་དེ་རིང་འདི་ནས་བཞག་གི་ཡིན། དུས་ཚོད་ལ་ཕལ་ཆེར་ད་འདྲ་བོ་འདྲ་བོ་ཆགས་སོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།